ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཁ་སང་ཕྱི་ཟླ་7་པའི་ཚེས་30་ཕྱི་དྲོ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་Hong Kong Democracy Council་ཞེས་པའི་ཧོང་ཀོང་དམངས་གཙོ་ཚོགས་པ་གཉིས་ཀྱིས་མཉམ་རུབ་ཐོག་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག་ནས། རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་གནད་དོན་ཐོག་ལ་ཡང་ཤོག་གྲངས་160་ལྷག་གི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་རེད། དེ་རིང་འདི་ག་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་འཆི་མེད་ལྷ་མོ་ལགས་དང་ལྷན་དུ་ཐེངས་འདིའི་སྙན་ཐོའི་སྐོར་ལ་ཡང་གླེང་མོལ་ཞུས་པ་ཡིན། འཆི་མེད་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། ཐེངས་འདིའི་སྙན་ཐོ་འདི་ད་གཙོ་བོ་ཟླ་ཉིན་ལོ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རིའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་ལོགས་ལ་ཡང་ད་སླེབས་པའི་སྐབས་སུ་ཨ་ནི་རྒྱ་ནག་རྒྱབ་སྐྱོར་བ་རྣམས་ཀྱིས་ད་བོད་མི་དང་རྒྱ་རིགས་ལས་འགུལ་བ་ལ་ཡང་དྲག་རྒོལ་བྱས་པའི་གི་གནད་དོན་འདི་གའི་སྐོར་ལ་ཡང་ཆགས་ཀྱི་ཡོད་རེད། ད་རྣམ་པ་ཚོའི་ངོས་ནས་ཐེངས་འདིའི་གི་སྙན་ཐོ་འདི་འདོན་སྤེལ་གནང་དགོས་པའི་གི་རྒྱུ་མཚན་དང་། ལྷག་པར་དུ་རྣམ་པ་ཚོའི་གི་སྙན་ཐོའི་གི་མིང་བྱང་ལ་ཡང་Exporting Repression་ཞེས་བཀོད་དགོས་པའི་གི་གནད་འགག་སྐོར་ལ་ཡང་གསུང་རོགས་གནང་ཞུ་གི་ཡིན། ཐོག་མ་དེ་ལ་ཡང་བཀྲ་ཤིས་ལགས་ང་ཚོ་གོ་སྐབས་དེ་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་Hong Kong Democracy Council་གི་སྙན་ཐོ་དེ་བཏོན་དགོས་ཡ་དམིགས་ཡུལ་གཙོ་བོ་གཉིས་ཡོད་རེད་ལབ་ཞུ་ཡིན། ཐོག་མ་དེ་ལ་ཡ། ནམ་རྒྱུན་དུ་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ང་རང་ཚོའི་བོད་པའི་གི་འཐབ་རྩོད་དང་རྒྱ་ནག་ལ་ཡ་ཁ་གཏད་བཅག་མཁན་སྐད་ག་རེ་ཡིན་ནའི་རྒྱག་མཁན་ཅིག་ཡོད་པ་ཡིན་ན་ཁོང་ཚོ་ལ་ཁུ་སིམ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ཙང་ཁོང་ཚོ་ལ་ཞེད་སྣང་སློང་ཡས་ཀྱི་དམིགས་ཡུལ་ཡོད་ཙང་ང་ཚོ་དེ་ལ་ཁ་གཏད་ཐད་ཀར་དུ་བཅག་ནས་ང་ཚོ་ཞེད་ཀྱི་མི་འདུག་ང་ཚོ་སན་ཧྥ་རན་སིས་ཀོ་ལ་ཁྱེད་རང་ཚོའི་གི་རྡུང་ག་སླེབས་པ་ཡིན་ནའི་ང་ཚོའི་གི་སྐད་དེ་ཉམས་ཀྱི་མེད། ང་ཚོ་མུ་མཐུད་ནས་ང་རང་ཚོའི་བདེན་པ་དེ་བཤད་ཀྱི་ཡིན། འཛམ་གླིང་སྒང་ག་ལ་ཡ་རྒྱ་ནག་གཞུང་གི་གདོང་དངོས་གནས་དེ་སྟོན་གྱི་ཡིན་ཟེར་ནས་འདི་དང་པོ་ཡིན་ལ། གཉིས་པ་དེ་ལ་ཡ། རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཡ་ད་ལྟ་རྒྱལ་མཚམས་བརྒལ་བའི་དྲག་གནོན་དེ་གལ་ཆེན་པོ་ག་ཚོད་བཟོས་མིན་འདི་སྟོན་ཡ་ཆེད་དུ་ང་ཚོའི་གི་སྙན་ཐོ་དེ་བཏོན་པ་རེད། རྒྱལ་སྤྱིའི་ལུང་པ་སྡིངས་ཆ་ད་ལྟ་བར་དུ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སྐོར་ལ་བཤད་ཀྱི་ཡོད་རེད། ཡིན་ན་ཡང་འགྲེལ་བཤད་རྒྱབ་འདུག་ལབ་ན་ད་ལྟ་མཚན་ཉིད་ཀྱི་ཞོར་ལ་ལྟོས་ག་ལ་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་རྒྱ་ནག་གཞུང་གིས་དམིགས་བསལ་འདི་བེད་སྤྱོད་བཏང་བྱས་ང་ཚོ་སྲིད་བྱུས་ནག་པོ་བཏིང་བ་དེ་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ནས་སྟོན་པ་ཡིན་ན། སྟོན་ཡ་ཁག་པོ་ཅིག་ཆགས་བསྡད་ཡོད་པའི་འདྲ་བོ་ས་ར་ཆགས་བསྡད་ཡོད་རེད། ད་ལྟ་གནས་སྟངས་འདི་ལ་ཡ། ཡིན་ན་ཡང་ད་རིང་ནས་བཟུང་ང་ཚོའི་གི་སྙན་ཐོ་འདི་བརྒྱུད་ནས་ད་སྟོན་ས་ཅིག་ཡོད་རེད། དྲ་རྒྱ་བརྒྱུད་ནས་ལྟ་ཡ་བྱས་ཨ་ནི་པེ་ཇི་160་ལྷག་གི་འགྲེལ་བཤད་སྐོར་ར་བརྒྱབ་བྱས་མི་སུ་སུ་བེད་སྤྱོད་བཏང་གི་འདུག་ཚོགས་པ་སུ་སུ་བེད་སྤྱོད་བཏང་གི་འདུག་རྒྱ་ནག་གཞུང་གིས་སུ་སུ་ལ་པེ་ཤག་སྤྲད་ནས་ཨ་ནི་རྒྱབ་ལོགས་ནས་དཔལ་འབྱོར་གྱི་ཐོག་ནས་ག་འདྲས་ཤུགས་རྐྱེན་ཐེབས་ཀྱི་འདུག་ཟེར་ནས་དེ་ཚོའི་གི་ང་ཚོ་གི་གང་ག་བཏོན་ཡོད་རེད། ལབ་ནས་ཞུ་གི་ཡིན་ལགས། ལགས་སོ། འཆི་མེད་ལགས། ཨ་ནི་ད་ལྟ་སྙན་ཐོའི་ནང་ལོགས་ལ་ཡ་ད་ཟླ་ཉིན་2023་གྱི་སྤྱི་ཟླ་11་ནང་ལོགས་ལ་ཡ་ཞི་ཅིན་ཕིང་སན་ཧྥ་རན་སིས་ཀོ་ནང་ལོགས་སླེབས་པའི་སྐབས་སུ་ད་རྒྱ་ནག་གི་རྒྱབ་སྐྱོར་བ་དེ་གས་ཀྱིས་ད་དྲག་རྒོལ་བྱས་པའི་གི་བོད་མི་དང་རྒྱ་རིགས་ལས་འགུལ་བ་26་དང་གསར་འགོད་པ་གཅིག་གིས་ད་སྐབས་དེ་དུས་སྒང་ལ་དཀའ་སྡུག་མྱོང་བའི་སྐོར་ལ་འཁོད་འདུག་ད་གནད་དོན་དེ་དག་ཁ་ཤས་ད་འཆི་མེད་ལྷ་མོ་ལགས་ཁྱེད་རང་ལ་ཆགས་པ་དེ་འདྲ་ཆགས་ཀྱི་འདུག་ཨ་ལ། ད་ཁྱེད་རང་གི་མྱོང་ཚོར་ནང་ལོགས་ལ་ད་སྔ་ལོ་མང་པོ་ཅིག་བྱུང་ཤག་དེའི་ནང་ལོགས་ནས་ཁྱེད་རང་གི་ད་ཅིག་དངངས་སྐྲག་ཚ་ཤོས་འདྲ་བོ་ཅིག་ག་རེ་ག་རེ་བྱུང་སོང་ལགས། སྤྱིར་བཏང་ནས་ཞུས་པ་ཡིན་ན་ངེད་ཀྱི་ད་ཉམས་མྱོང་ནང་ལ་ཡ་བོད་པའི་གི་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་ནམ་རྒྱུན་དུ་རྒྱ་ནག་གཞུང་གི་ཤུགས་རྐྱེན་ཐེབས་པའི་གི་ཉམས་མྱོང་མང་པོ་ཅིག་བསགས་མྱོང་། དཔེ་ཆ་བཞག་ན། ཁེ་ན་ཌ་ལ་ཡ་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་ལངས་དུས་སྐབས་སུ་དང་། ཨ་ནི་ང་ཚོ་གྷི་རིས་ལ་ཡ་ངོ་རྒོལ་བྱེད་དུས་སྐབས་སུ་དང་འདི་འདྲའི་གི་ཐོག་ནས་ང་ཉམས་མྱོང་བསགས་མྱོང་། ཡིན་པ་ཡིན་ནའི་གི་ཕྱིས་སུ་སན་ཧྥ་རན་སིས་ཀོ་ལ་ཡ་ང་ཚོའི་ཉམས་མྱོང་བསགས་པ་དེ་ཧ་ཅང་གི་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད། ག་ཅི་ཞུས་པ་ཡིན་ན་ཡོད་རེད་བ། ང་ཚོའི་གི་ཐད་ཀར་དུ་རྒྱ་ནག་གཞུང་གི་པེ་ཤག་སྤྲད་རྒྱུ་དང་ངོ་རྒོལ་བྱེད་མཁན་འདྲ་བོ་དང་དེ་ཚོའི་གི་རེད་བ། ང་ཚོ་ལ་ཡ་ཉི་མའི་ཀུན་ལ་ཡ་རྡུང་ཁ་སླེབས། རྡུང་ཁ་སླེབས་པ་དེ་མ་གཞི། སོ་སོའི་དར་ཆ་ཅིག་བཞག་ཡས་དར་ཆ་ཉར་གྱི་ཡོད་ན་དར་ཆ་གི་རྒྱུག་པ་དེ་ཁོ་རང་བེད་སྤྱོད་བཏང་བྱས་མགོ་སྒང་ལ་གཞུ་ག་སླེབས། མི་སེ་རུ་སེ་རུ་བྱེད་མཁན་དེ་འདྲས་ཐད་ཀར་དུ་ང་ཚོ་གཞུ་ག་སླེབས་པ་དེ་ང་ཚོའི་གི་ཉམས་མྱོང་བསགས་སོང་། སོང་ཙང་ང་རང་ཚོའི་གི་སན་ཧྥ་རན་སིས་ཀོ་ལ་ཡང་ཉམས་མྱོང་བསགས་པ་དེ་ངས་ཧ་ཅང་གི་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་མ་འདྲ་བ་དེ་གཅིག་པོ་རྒྱ་ནག་གཞུང་གིས་དྲག་གནོན་བྱས་པ་དེ་ནམ་རྒྱུན་དུ་དྲ་རྒྱའི་རྒྱབ་ནས་ཡིན་ནའི་རེད། གཅིག་ཡིབ་ས་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ད་རིང་ང་ཚོ་ཐད་ཀར་དུ་ཁོང་ཚོའི་གི་རྡུང་ཁ་སླེབས་པ་དང་འདི་འདྲ་བྱེད་དུས་སྐབས་སུ་མི་དེ་ཚོ་གི་སྟབས་ཡིན་ནའི་རང་འཇགས་རང་འཇགས་མི་དེ་ཚོ་མཐོང་གི་འདུག་ཁོང་ཚོས་གཅིག་ངོ་རྒོལ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་གཅིག་པུ་མ་རེད་ཤག་ལབ་ནས་ཧ་གོ་ཡ་ཅིག་ཡོད་རེད་བ། ཁོ་རང་ཚོ་དམག་མི་དང་འབྲེལ་བ་ཡོད་ས་རེད་ལབ་ཡ་དང་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱེད་ཡ་ལ་ཞེད་སྣང་མེད་པའི་ཐོག་ནས་མི་ནག་དེ་འདྲ་ཁ་ཤས་ཤིག་འདུག་ལབ་ནས་དེ་འདྲའི་ང་ཚོས་ ར་འཕྲོད་སོང་། ངོས་འཛིན་སོང་ཟེར་ནས་ཞུ་གི་ཡིན་རེད་བ། ཨ་ནི་མུ་མཐུད་ནས་ང་ཚོས་ཞིབ་འཇུག་བྱེད་དུས་སྒང་ལ་འདི་རང་ང་ཚོས་ཀྱི་དཔང་པོ་ཐོན་སོང་། སོང་ཙང་ཞེད་སྣང་ལངས་ཡས་དེ་ངེད་ཀྱི་ཉམས་མྱོང་གཅིག་གཉིས་གཅིག་པོ་མ་རེད་བསམ་གྱི་འདུག་སྤྱི་བཏང་ནས་རྒྱ་ནག་གཞུང་གིས་ད་ག་ཚོད་བློ་སྟོབས་ག་ཚོད་སྐྱེས་འདུག་ཟེར་ནས། ཁོ་ཚོས་ཀྱི་རྒྱལ་སྤྱིའི་ལུང་པ་གཅིག་གི་རྒྱལ་ཁབ་ནང་ལ་ཡ་ཁོ་རང་ཚོའི་གི་དམག་མི། ཁོ་རང་ཚོའི་གི་མི་སྣ་ག་མང་པོ་ཅིག་ལ་ཡ་དཔལ་འབྱོར་པེ་ཤ་སྤྲད་བྱས་ལས་འགན་དེ་འདྲ་ལས་འགུལ་དེ་འདྲ་སྤེལ་ཐུབ་ཡས་ཀྱི་བློ་སྟོབས་ཁོ་རང་སྐྱེས་པ་དེ། དེ་སྤྱི་བཏང་ནས་ཞུས་པ་ཡིན་ན་ཁྲིམས་འགལ་ལས་ཀ་རེད་བ། གཞུང་གཞན་པ་ཅིག་ང་ཚོའི་ས་གནས་ལུང་པ་ཅིག་ལ་ཡ་ལས་ཀ་བྱས་པ་ཡིན་ན་འདི་ལ་དབྱིན་ཇི་ཐོག་ནས་foreign interference ཞུ་གི་རེད་བ། ཡིན་ན་ཡང་ད་ལྟ་བར་དུ་རྒྱལ་སྤྱིའི་ལུང་པ་གང་གང་གིས་ཡ་མེད་བཏང་བ་རེད་བ། ད་ཧང་ད་ཡ་མེད་བཏང་ཡས་ཀྱི་དུས་ཚོད་ལྷག་མི་འདུག་ཟེར་ནས་འདི་དངོས་གནས་ཉམས་མྱོང་གསར་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རྒྱལ་སྤྱིའི་ལུང་པ་གང་ག་ལ་ཡ། ང་རང་གིས་སོ་སོའི་ཉམས་མྱོང་བཤད་པ་ཡིན་ན་ད་ཡིན་ནི་ཡིན། ང་ཚོ་གི་ད་ལྟ་སྙན་ཐོ་ནང་ལ་ཡ་ཉམས་མྱོང་34་ཁ་ཅིག་དམིགས་བསལ་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་བརྒྱབ་ཡོད་རེད། དེ་ཚོ་སྒང་ལ་ཡ་དཀའ་ངལ་ཧང་སང་ཡ་མང་པོ་འཕྲད་ཡོད་རེད། མི་ཁ་ཤས་ཤིག་ལ་གཞུ་ཡ་དང་ཨ་ནི་སྐྲ་འཐེན་པ་དང་ཨ་ནི་ད་ལྟ་མོ་ཊ་བཞག་ས་གི་ཐོག་རྩེག་བཞི་པ་ནས་ཕར་འཐེན་པ་དང་དེ་འདྲས་ཀྱི་ཉམས་མྱོང་བསགས་ཡོད་རེད། ཡིན་ན་ཡང་ང་ཚོས་ཀྱི་འདི་ཚོ་གཅིག་པོ་ལ་ཡ་དོ་སྣང་མ་བྱེད་པ་བྱས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན་དེ་ཞིབ་ཚགས་འགྲོ་བ་རེད། ཞིབ་ཚགས་པ་དེ་འགྲོ་བ་དེ་དམིགས་ཡུལ་གཙོ་བོ་དེ་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་དེ་ག་འདྲས་བྱེད་ཀྱི་འདུག་དང་བེད་སྤྱོད་བཏང་གི་ཡོད། སྲིད་བྱུས་ནག་པོ་དེ་ག་འདྲས་བསྟན་གྱི་ཡོད་མེད་འདི་གོ་རྟོགས་སྤེལ་ཡ་ཆེད་དུ་ཡིན་ལ། ལགས་སོ། འཆི་མེད་ལགས། ད་ད་ལྟ་རྣམ་པ་ཚོས་ཀྱི་དམིགས་བསལ་དུ་ད་ལྟ་སྙན་ཐོ་འདིའི་བརྒྱུད་ནས་ད་རྒྱལ་མཚམས་ལས་བརྒལ་བའི་གི་ད་ལྟ་དྲག་གནོན་གྱི་བྱ་སྤྱོད་འདི་གས་ལ་ཡ་ད་ཨ་རིའི་ས་ཐོག་ཨ་རི་འདྲ་བོ་ཆ་བཞག་ན་འདི་གའི་ནང་ལོགས་ལ་འདི་གས་ལ་ཡ་ཀི་རི་མི་ནལ་ལའིཛ་ད་ལྟ་ཀི་རི་མི་ནལ་ལའིཛ་ཞུ་གི་རེད་བ། འདི་གས་ད་ལྟ་ཉེས་དོན་ལ་བརྩི་ཡས་ཀྱི་ད་ཅིག་བྱ་རིམ་འདྲ་བོ་གང་གས་དགོས་ཤིག་མི་འདུག་ལབ་འདི་འདྲས་ཅིག་གསལ་སྟོན་གནང་ཡོད་རེད། ད་ད་ལྟའི་གི་ཉམས་མྱོང་འདིའི་ཐོག་ནས་རྣམ་པ་ཚོའི་ངོས་ནས་ད་ནས་ཨ་རི་གི་ས་ཐོག་ལྟ་བུར་ད་བད་ཁོ་རང་འཛམ་གླིང་ནང་ལོགས་ནས་རང་དབང་ཆེ་ཤོས་ཀྱི་ལུང་པ་ཅིག་གི་ནང་ལོགས་ལ་ཡ་ད་འདི་ཁྲིམས་འགལ་གྱི་བྱ་སྤྱོད་དང་འདི་འདྲ་བྱུང་པའི་སྐབས་སུ་ད་ཅིག་གཞུང་གི་ཕྱོགས་ནས་འཐུས་ཤོར་ཕྱིན་པ་རེད། མ་འདང་བ་ག་རེ་ག་རེ་གཟིགས་སོང་ལགས། ཐོག་མ་དེ་ལ་ཡ་ངས་ད་གིན་ཞུས་པ་ནང་བཞིན་རེད། རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཡ་རྒྱལ་མཚམས་བརྒལ་བའི་དྲག་གནོན་དེ་སྐད་ཆ་དེ་ལོ་ལྔ་དྲུག་འགྲོ་ཡོད་རེད། ཕྱིས་སུ་དེང་སང་ཁོང་ཚོས་ཀྱི་སྐད་ཆ་བཤད་འགོ་བཙུགས་ཀྱི་ཡོད་རེད། ཡིན་ན་ཡང་འདི་སྲིད་བྱུས་བསྟན་བྱས་བེད་སྤྱོད་བཏང་ཡས་ཀྱི་ཅིག་སྐད་ཆ་ལབ་ཡ་དང་རྒྱ་ནག་གཞུང་ལ་དེ་ཞེད་སྣང་བ་ཡ་གཅིག་པུ་ཆེད་དུ་བེད་སྤྱོད་བཏང་གི་ཡོད་པ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཁོ་རང་ཚོའི་ས་གནས་གཞུང་དང་ས་གནས་ལུང་པ་ལ་ཡ་འདི་དཀའ་ངལ་ཅིག་འཕྲད་ཀྱི་འདུག་ཟེར་ནས་འདི་ངོས་འཛིན་བྱེད་ཡ་དེ་ཁོང་ཚོ་ཧ་ད་སླེབས་རྒྱུ་རེད་བསམ་གྱི་འདུག་ནམ་རྒྱུན་དུ་ཁོང་ཚོ་ལ་ཡ་བཤད་ཡ་གི་གོ་སྐབས་རག་དུས་སྐབས་སུ་ཞུ་གི་ཡོད། འཛམ་གླིང་གང་གང་གི་ཁུ་སིམ་བསྡད་ཡོད་ཙང་རྒྱ་ནག་གཞུང་འདི་ལ་བློ་སྒོ་མང་སྐྱེ་གི་ཡོད་རེད། བློ་སྒོ་མང་སྐྱེ་བ་དང་མ་ཟད་ཁོང་ཚོས་ཀྱི་ད་དེ་ལ་ཡ་ས་གནས་གཞུང་ལ་ས་གནས་གཞུང་གི་ཁྲིམས་དེ་ཚོ་ལ་ཡ་མེད་བཏང་བྱས། སོ་སོའི་རྒྱ་ནག་དང་ཨ་ནི་ང་རང་ཚོའི་གི་བོད་དང་ས་རྒྱལ་ཁབ་མང་པོ་ཅིག་ལ་ཡ་རྒྱ་ནག་གིས་ཟིན་པའི་ས་གནས་དེ་ཚོ་ལ་ཡ་ཁོ་རང་ཚོའི་གི་བྱེད་སྟངས་དེ་དང་འགྲོ་སྟངས་དེ་ཚོ་གང་གང་ཕྱི་ལོགས་ལ་འཁྱེར་སླེབས་ཀྱི་ཡོད་རེད། སོ་སོའི་གི་ནང་ལ་ཡ་ལས་ཀ་བྱས་པ་ནང་བཞིན་ཁོང་ཚོའི་གི་དྲག་གནོན་དེ་ཕྱི་ལོགས་ལ་ཨེགས་པོར་ཊི་བྱེད་ཀྱི་ཡོད་རེད། ད་ཁྲིད་སླེབས་ཀྱི་ཡོད་རེད། ཁོ་རང་ཚོའི་གི་དངོས་གནས་གདོང་དེ་སྟོན་གྱི་ཡོད་རེད་ཟེར་ནས་འདི་ང་ཚོའི་གི་ད་རིང་སྙན་ཐོ་འདི་བརྒྱུད་ནས་ད་སྐད་ཆ་འདི་གསལ་པོ་བཟོ་ཡ་གི་ཐབས་ཤེས་བྱས་པ་རེད་ར། ཨ་ནི་ང་རང་ཚོའི་གི་གཞུང་དང་དེ་ཚོ་མང་པོ་ཅིག་ལ་ཡ་དམིགས་བསལ་ལམ་སྟོན་གནང་ཡ་ལ་ཡ་ང་རང་ཚོའི་སྙན་ཐོ་ནང་ལ་ཡ་ཁོ་རང་ཚོའི་གི་ག་རེ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ནས་འདི་ཞུས་ཡོད། འདི་ནང་ལ་ཡ་ད་ཁྲིམས་ཀྱི་ལས་ཀ་ཐོག་ནས་དཔེ་ཆ་བཞག་ན་ཧྥ་ར་ཟེར་ཡ་ཅིག་ཡོད་རེད། འདི་foreign agents ཕྱི་ལུང་པ་ནས་ལས་ཀ་བྱེད་མཁན་དེ་འདྲས་ཡོད་པ་ཡིན་ན་ཁོང་ཚོ་ཡིན་གཅིག་མིན་གཅིག་ཐོ་རྒྱག་དགོས་ཡོད་དང་དེ་འདྲས་ཀྱི་ཁྲིམས་ཅིག་ཡོད་རེད། འདི་ནང་ལ་ཡ་ང་ཚོའི་གི་དམིགས་བསལ་རྒྱ་ནག་གཞུང་གི་ད་ལྟ་ཚོགས་པ་མང་པོ་ཅིག་ལ་ཡ་ད་ཁོ་རང་ཚོའི་གི་ནང་ཆོས་ཚོགས་པ་འདྲ་བའི་ལབ་ཡ་ཡོད་རེད། ཨ་ནི་ཁོ་རང་ཚོའི་གི་རིག་གཞུང་ཚོགས་པ་རྒྱ་ནག་གི་རིག་གཞུང་ཚོགས་པ་ཡོད་རེད་ཟེར་ལབ་མཁན་དང་དེ་འདྲས་ཀྱི་མིང་ཐོག་ནས་ཁོ་རང་ཚོའི་རྒྱབ་ནས་རྒྱ་ནག་གཞུང་གི་དམིགས་ཡུལ་སྲིད་བྱུས་ནག་པོ་དེ་ཚོ་བསྟན་པ་དེ་ཚོ་ཁོང་ཚོས་ཀྱི་སྤེལ་ཡ་གི་ཐབས་ཤེས་བྱས་པ་དེ་ཚོ་ལ་ཡ་ང་ཚོ་ཡིན་གཅིག་མིན་གཅིག་ཞིབ་འཇུག་ཅིག་བྱེད་དགོས་ཡོད། ང་ཚོས་ཐད་ཀར་དུ་ཁོ་རང་ཚོ་ལ་ཡ་ཁྲིམས་འགལ་ལས་ཀ་རེད་ཟེར་ལབ་ནས་ལབ་ཡོད་མ་རེད། ཁོ་རང་ཚོས་ང་ཚོ་གཞུང་ལ་ཡ་ཞིབ་འཇུག་བྱེད་རོགས་བྱས། རང་བཙན་གྱི་ཞིབ་འཇུག་ཅིག་བྱེད་རོགས་བྱས་སོང་། Independent Investigation ཟེར་གྱི་རེད་བ། འདི་བྱས་གནང་དང་འདི་གི་བརྒྱུད་ནས་ཁོ་རང་ཚོའི་གི་ རྒྱལ་མཚམས་བརྒལ་བའི་དྲག་གནོན་བྱས་འདུག་བྱས་མི་འདུག་ཟེར་ན་ཐག་ཆོད་ནས་ང་ཚོ་ལ་ཡ་སྟོན་ཤོག་འདི་དང་མཉམ་དུ་མ་འོངས་པ་ཨ་རིའི་གཞུང་གི་མི་སྣ་ཚོ་གིས་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཡ་རྒྱ་ནག་དང་འབྲེལ་བའི་ཚོགས་འདུ་འདྲ་བོ་ཅིག་ཚོགས་དུས་སྐབས་སུ་ཡིན་གཅིག་མིན་གཅིག་སན་ཧྥ་རན་སིས་ཀོ་ལ་ས་གནས་ལ་ཡ་ག་རེ་བྱུང་བ་དེ་ང་རང་ཚོའི་བོད་པའི་དང་ཧོང་ཀོང་གི་འཐབ་རྩོད་པ་ལ་ཡ་དམིགས་བསལ་ཉམས་མྱོང་ག་རེ་བསགས་པ་དེ་འདི་ང་རང་ཚོའི་གི་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་སྟོན་དགོས་ཡོད། འདི་དང་མ་ཟད་ང་ཚོའི་གི་ཉམས་མྱོང་ག་རེ་བསགས་པ་དེ་འདི་ཞུས་བྱས། ཨ་ནི་རྒྱལ་མཚམས་བརྒལ་བའི་དྲག་གནོན་འདི་ཁོ་རང་ཚོའི་གི་སྲིད་བྱུས་ནག་པོ་བཏིང་བ་དེ་ང་ཚོའི་གི་འགྲིག་མ་རེད་ལབ་ནས་ལབ་དགོས་ཡོད། ཡིན་གཅིག་མིན་གཅིག་ལབ་ནས་ཞུས་ཡོད་རེད། འདི་དང་མཉམ་དུ་ད་ང་རང་ཚོའི་གི་ཨ་རིའི་གཞུང་ནང་ལ་ཡ་department ཟེར་བ་བརྗོད་གཞི་དེ་འདྲ་མི་འདྲ་བ་མང་པོ་ཅིག་ཡོད་ཙང་ཁོ་རང་ཚོའི་ནང་ལ་ཡ་ང་ཚོའི་གི་དམིགས་བསལ་ལམ་སྟོན་གནང་ཡ་ལ་ཡ་ང་ཚོའི་གི་དམིགས་བསལ་ད་ཁྲིམས་ག་རེ་ག་རེ་བརྒྱུད་ནས་ང་ཚོ་ལ་ལས་ཀ་ལམ་སྟོན་བྱས་ཡོད་རེད་ཟེར་ལབ་ནས་འདི་ང་ཚོས་ཀྱི་ཕར་ཞུས་ཡོད་རེད། དེ་ནང་བཞིན་ས་གནས་ཀྱི་ཉེན་རྟོག་པ་དེ་ཚོ་གིས་ང་ཚོའི་གི་དཀའ་ངལ་འཕྲད་དུས་སྐབས་སུ་ཁོང་ཚོ་ལ་ཁ་པར་བཏང་ནས་ལབ་དུས་སྐབས་ལ་ཁོང་ཚོ་མང་ཆེ་མགོ་མ་ཚོས་ནས་ཨོ་ཧ་གོ་མ་སོང་ལབ་ཡ་དེ་འདྲའི་མང་པོ་ཉམས་མྱོང་བསགས་མྱོང་སོང་ཙང་འདི་ཚོ་གང་ག་ལ་ཡ་ཡིན་གཅིག་མིན་གཅིག་ཟབ་སྦྱོང་སྤྲད་དགོས་ཡོད། རྒྱ་ནག་གཞུང་གི་དམིགས་བསལ་སྲིད་བྱུས་ནག་པོ་བཏིང་བ་དེ་ང་ཚོའི་གི་གོ་རྟོགས་སྤེལ་བྱས་ས་གནས་ཉེན་རྟོག་པ་དེ་ཚོ་གིས་ཧ་གོ་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་ཡོད་རེད། དེ་དང་མཉམ་དུ་མཐའ་མ་དེ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ང་ཚོའི་གི་དམིགས་བསལ་རྒྱལ་མཚམས་བརྒལ་བའི་དྲག་གནོན་ལ་ཡ་དོ་སྣང་བྱེད་དགོས་འདུག་དང་ཨ་ནི་ང་རང་ཚོའི་གི་ས་གནས་གཞུང་གཅིག་གཅིག་གཅིག་པུ་མེད་པ་བྱས་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་མཉམ་རུབ་བྱས་བྱས་གཞུང་མང་པོ་ཅིག་མཉམ་དུ་བྱས་བྱས་ཨ་ནི་རྒྱ་ནག་གཞུང་ལ་ཡ་འདིའི་བརྒྱུད་ནས་ཁ་གཏད་བཅག་དགོས་ཡ་གལ་ཆེན་པོ་བརྩི་གི་ཡོད། ཨ་ནི་འདི་དང་མཉམ་དུ་མི་མང་གང་ག་ལ་ཡ་བརྙན་ཐུང་འདི་གཟིགས་མཁན་ཡོད་ན་དེ་ཚོ་ལ་ཡ་ལག་ལེན་བསྟར་རོགས་གནང་ཟེར་ནས་རེ་སྐུལ་ཞུས་པ་རེད་ལ། ལགས་སོ། ལགས་སོ་འཆི་མེད་ལྷ་མོ་ལགས། ཨ་ནི་དེ་ནས་ད་ལྟ་རྣམ་པ་ཚོས་ཀྱི་ད་ལན་གྱི་སྙན་ཐོའི་གི་སྡོམ་ནང་ལོགས་ལ་ཡ་ད་སྡོམ་གཅིག་དེ་འདི་ཆགས་ཀྱི་འདུག་ད་ལྟ་ཟླ་ཉིན་ལོ་ད་གནད་དོན་དེ་ག་བྱུང་བའི་སྐབས་སུ་ད་དྲག་རྒོལ་བྱེད་མཁན་གྱི་རྒྱ་རིགས་མི་སྣ་མང་པོ་ཅིག་རྒྱ་ནག་དམར་ཤོག་གཞུང་དང་ཐད་ཀར་འབྲེལ་བ་ཡོད་པ་དེ་འདྲས་ཅིག་གསུངས་འདུག་འདི་རྣམ་པ་ཚོས་ག་འདྲས་ར་འཕྲོད་གནང་ཐུབ་ཡོད་ན་ལགས། ད་ང་རང་ཚོའི་གི་ཞིབ་འཇུག་པ་དང་ཨ་ནི་ང་རང་ཚོའི་གི་ཉམས་མྱོང་བསགས་མཁན་མང་པོ་ཅིག་གིས་སན་ཧྥ་རན་སིས་ཀོ་ལ་ཉམས་མྱོང་བསགས་པ་དེ་ང་ཚོའི་གི་སོ་སོ་ཁ་པར་ལག་པའི་ཁ་པར་བེད་སྤྱོད་བཏང་བྱས་མང་པོ་ཅིག་མི་ཉམས་མྱོང་མང་པོ་བསགས་རྒྱུ་དེ་ཚོ་ང་ཚོའི་གི་བརྙན་ཐུང་བཟོས་ཡོད་རེད་བ། པར་བརྒྱབ་ཡོད་རེད་བ། སོང་ཙང་ད་ལྟ་ཐེངས་དང་པོ་དཔང་པོ་མང་པོ་ཅིག་ཡོད་པ་བཟོ་འདྲ་ཚོར་བ་ཅིག་སླེབས་སོང་། འདི་ང་ཚོ་གང་ག་མཉམ་རུབ་བྱས་བྱས་ཨ་ནི་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱེད་དུས་སྐབས་སུ་ག་རེ་དོ་སྣང་བྱུང་ཟེར་ན། ང་ཚོ་ཉམས་མྱོང་མང་པོ་ཅིག་བསགས་པ་ལ་ཡ་ར་མི་ཁ་ཤས་ཅིག་འདུག་ཡང་སེ་ཡང་སེ་གདོང་པ་དེ་མཐོང་སླེབས་ཀྱི་འདུག་དཔེ་ཆ་བཞག་ན་མི་ཅིག་ཡོད་རེད། ཁོ་མགོ་དབོར་རིལ་མི་ཅིག་ང་དྲན་གྱི་འདུག་ང་དེ་ཟམ་པ་སྒང་ལ་ཡོད་དུས་སྒང་ལ་དང་པོ་སྐྱེ་དམན་ར་བཟོ་འདྲ་འདུག་ར་བ། ཧོབ་ཏེ་སྒང་ལ་སྐྱེ་དམན་གང་ག་བརླག་ནས་མི་ཨ་ཁུ་ལགས་དེ་འདྲའི་སླེབས་ཚར་ཤག་ར་བ། ཨ་ནི་ཁོ་རང་ཚོས་ཀྱི་འབུད་རྒྱག་བཏང་བཏང་བྱེད་ཀྱི་འདུག་ཨ་ནི་ཁོ་གདོང་པ་ལྟར་མི་གདོང་མང་པོ་མཐོང་མྱོང་བཟོ་འདྲ་རེད་ཤག་ཨ་ནི་ཁོ་མི་མགོ་དབོར་རིལ་དེ་མང་པོ་མཐོང་མྱོང་བཟོ་ལབ་ནས་བསམ་བློ་ཅིག་སླེབས་སོང་། གཞུག་ལ་ལྟ་ར་བ། ལོ་མང་པོ་ཅིག་སྔོན་ལ་ཡ་རྒྱ་ནག་གི་དམངས་གཙོ་ཚོགས་པའི་གི་ཚོགས་གཙོ་སན་ཧྥ་རན་སིས་ཀོ་ལ་སྔོན་མ་སྔོན་མ་ཅིག་རྡུང་རྒྱུ་གི་ཉམས་མྱོང་བསགས་ཡོད་རེད། ཁོ་འོང་དུས་སྐབས་དུ་ཡང་མི་མགོ་དབོར་རིལ་དེ་རང་འཇགས་སླེབས་བསྡད་ཤག་དེ་ནང་བཞིན་ཡང་མི་མང་པོ་གཞན་པ་ཅིག་ས་གནས་གཞན་པ་ལ་ཡང་ངོ་རྒོལ་བྱས་པ་དེ་འདྲ་ལ་ཡང་མགོ་དབོར་རིལ་མི་དེ་མགོ་ནས་སླེབས་བསྡད་ཀྱི་འདུག་སོང་ཙང་མི་ཁ་ཤས་ཅིག་རང་སེ་ཡང་སེ་སླེབས་པ་དེ་འདྲའི་ང་ཚོའི་ཉམས་མྱོང་བྱུང་སོང་། ཨ་ནི་འདི་དང་མཉམ་དུ་ང་ཚོ་དོ་སྣང་བྱེད་པ་འདི་ཞིབ་འཇུག་བྱེད་དུས་སྐབས་སུ་ཨ་ནི་ཧ་གོ་གི་འདུག་ཁོ་རྒྱ་ནག་གཞུང་དང་འབྲེལ་བ་ཅིག་འདུག་ཁོ་ཚོགས་པ་འདི་ལ་ཡ་ཚོགས་གཙོ་བྱེད་ཀྱི་འདུག་ཚོགས་པ་འདི་ལ་ཡ་ཁོ་རང་ཚོའི་གི་རིག་གཞུང་གི་ཚོགས་པ་ཡིན་ཟེར་ལབ་ནས་དོན་དུ་སྟོན། ཡིན་ན་ཡང་མི་གཅིག་གཉིས་ང་ཚོའི་གི་ཞིབ་འཇུག་བྱེད་དུས་སྐབས་སུ་ཨ་ནི་གཞུག་ལ་ཡ་ག་རེ་ཧ་གོ་ཟེར་ལབ་ན། ཁོ་ཚོའི་གི་བྷས་16ནས་20བར་དུ་བརླག་མཁན་དེ་འདྲས། འགོ་ཁྲིད་བྱེད་མཁན་དེ་འདྲས་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་ཚོ་རྒྱ་ནག་གཞུང་དང་ཐད་ཀར་དུ་འབྲེལ་བ་ཡོད་པ་དེ་ང་ཚོའི་གི་ས་གནས་ཨེམ་བྷ་སི་དང་འབྲེལ་བ་འདུག་མི་འདུག་ཟེར་ནས་དེ་འདྲས་ཀྱི་ཡང་ང་ཚོ་ཞིབ་འཇུག་བྱེད་ཐུབ་སོང་། ཨ་ནི་ས་གནས་ཀྱི་གཞུང་ཚབ་རྒྱ་ནག་གཞུང་ཚབ་ཀྱི་མི་སྣ་ཁ་ཤས་ཅིག་སྐྱེ་དམན་ཁ་ཤས་ཅིག་སླེབས་བྱས་ངོ་རྒོལ་བྱེད་པའི་སྐབས་སུ་ང་ཚོ་ལ་ཡ་ས་གནས་ཀྱི་ཉེན་རྟོག་པ་དེ་ཚོ་ལ་ཡ་ཁོ་རང་ཚོས་ཀྱི་ལམ་སྟོན་བྱེད་ཀྱི་ཡོད་པ་མཐོང་ང་ཚོས་ཀྱི་དོ་སྣང་བྱུང་སོང་། སྐྱེ་དམན་ཁ་ཤས་ཤིག་དཔེ་ཆ་བཞག་ན་ང་ཚོ་བརྙན་ཐུང་ནང་ལ་ཡ་པར་གཟིགས་གནང་གི་རེད། སྐྱེ་དམན་ཅིག་ཡོད་རེད། མོ་རང་ལྗང་གུ་ཇ་ཀེ་ཊི་ལྗང་གུ་ཅིག་གྱོན་བྱས་མོ་རང་ཅིག་ཉེན་རྟོག་པ་མང་པོ་ཅིག་ལ་ཡ་དེ་རྒྱུག་ཕར་རྒྱུག་ཟེར་ནས་ཁོ་རང་མོ་རང་གི་ལམ་སྟོན་བྱེད་ཀྱི་འདུག་དེ་བྱེད་དུས་སྐབས་སུ་ནི་ང་ཚོས་ཀྱི་དོ་སྣང་བྱུང་སོང་། ཉེན་རྟོག་པ་གང་ག་ང་ཚོ་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་འཕྲད་ཀྱི་མི་འདུག་དེ་ཞེ་དྲག་མ་དྲིས་པ་བྱས་ཐད་ཀར་དུ་ང་ཚོ་ལ་ཡ་ས་གནས་ནས་ཕུད་ག་སླེབས་ཀྱི་རེད། སོང་ཙང་ཨ་ནི་ས་གནས་གཞུང་ཁོ་རང་ཚོའི་གི་ལས་འགན་ག་རེ་ཡོད་པ་དང་ཨ་ནི་རྒྱ་ནག་གཞུང་གི་ད་ སྐུ་ཚབ་ཅིག་ལ་ཡ་ཁོ་རང་ཚོས་ཀྱི་ཉན་གྱི་འདུག་ཡིན་ན་ཡང་ས་གནས་ཀྱི་ད་ཨ་རི་གཞུང་གི་དང་ཨ་རིའི་ས་གནས་ཀྱི་ཁྲིམས་དེ་ཚོ་ལ་ཡ་དོ་སྣང་མ་བྱེད་པ་བྱས་རྒྱ་ནག་གཞུང་གི་ལས་བྱེད་ཅིག་ལ་ཡ་བསམ་ག་ཅིག་ཉན་གྱི་ཡོད་རེད་ཟེར་ན་ཡང་དེའི་དྲི་བ་ཅིག་སླེབས་ཀྱི་ཡོད་རེད། སོང་ཙང་ང་ཚོས་ཀྱི་ཞིབ་འཇུག་མང་པོ་ཅིག་ད་གཏིང་ཟབ་པོ་བྱས་པ་རེད། ཡིན་ན་ཡང་ད་ག་ལབ་དགོས་རེད། འཕྲུལ་ཆས་ཧང་སང་ཡ་ནག་པོ་དེ་འདྲས་ད་ང་ཚོས་བེད་སྤྱོད་བཏང་ཡོད་མ་རེད། ཐད་ཀར་དུ་དྲ་རྒྱའི་བརྒྱུད་ནས་ང་ཚོའི་གི་ས་གནས་ག་བ་ག་བ་ལ་མི་དེ་ཚོ་སླེབས་ཀྱི་འདུག་ཟེར་ནས་རྩད་གཅོད་བྱེད་དུས་ག་ལ་ཡ་རང་བཞིན་གྱི་དོན་སླེབས་ཀྱི་འདུག་དཔེ་ཆ་བཞག་ན་མི་གཅིག་ང་ཚོ་ལ་ཡ་དྲག་གནོན་བྱེད་ཡ་གི་ཐབས་ཤེས་བྱེད་མཁན་མི་གཅིག་དེ་ད་ཁོ་རང་སོ་སོ་དྲ་རྒྱའི་ནང་ལ་བླུགས་ཤག་ང་བཙོན་ཁང་ནས་སླེབས་ཡིན་ཟེར་ནས་ཁོ་བཙོན་ཁང་ནང་ལ་མི་བསད་སྐྱོ་གི་ཁེས་ཡོད་མཁན་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་ང་ཚོས་ཀྱི་ཁྲིམས་འགལ་ལས་ཀ་བྱེད་མཁན་དེ་ཚོ་ལ་བརླག་འདུག་ཟེར་ནས་ཁོ་ཚོ་ལ་པེ་ཤག་སྤྲད་ནས་བརླག་སྐྱོ་རེད་ཤག་ཟེར་ནས་ཧ་གོ་ཡ་དེ་ལས་སླ་པོ་ཏོག་ཙམ་བྱུང་སོང་། ཞིབ་འཇུག་པ་གིས་དོ་སྣང་བྱས་བྱས་དུས་ཚོད་བཏང་དུས་སྐབས་སུ་དྲ་རྒྱའི་ནང་ལ་མ་རྙེད་པ་དེ་འདྲས་མི་འདུག་སོང་ཙང་ང་ཚོས་ཀྱི་ཐེངས་དང་པོ་པར་དང་བརྙན་ཐུང་མང་པོ་ཅིག་ཡོད་ཙང་ང་ཚོ་ལ་ཡ་ཐད་ཀར་དུ་ཁོང་ཚོས་ཀྱི་ཞུས་པ་དེ་ང་ཚོས་ཀྱི་དཔང་པོ་ཡོད་ཙང་ཁོང་ཚོ་ག་ཅིག་ནང་ལ་ཡ་ཞིབ་འཇུག་བྱེད་དུས་སྐབས་སུ་མང་པོ་ཅིག་ཧ་གོ་སོང་། ཡིན་ན་ཡང་ངེད་ཀྱི་བསམ་ཚུལ་ནང་ལ་ཡ་ང་ཚོས་ཀྱི་ད་དུང་མང་ཙམ་བྱེད་ཀྱི་ས་ཆ་ཡོད་རེད་བསམ་གྱི་འདུག་ཧ་གོ་ཡ། དཔེ་ཆ་བཞག་ན་རྒྱ་ནག་གཞུང་གི་སློབ་ཕྲུག་ཚོགས་པ་དེ་འདྲ་ལ་ཡ་ཐད་ཀར་དུ་ཕར་བརྒྱུད་ལ་ལམ་སྟོན་བྱས་པ་དེ་ཚོའི་གི་དཔང་པོ་དེ་ཚོས་ང་ཚོ་སི་ཀི་རིན་ཤོཊ་དེ་ཚོ་ཕུལ་ཡོད་རེད། ཡིན་ན་ཡང་མུ་མཐུད་ནས་སུ་སུ་ཕ་གིར་སླེབས་འདུག་ས་གནས་ག་བ་ག་བ་ནས་སླེབས་འདུག་ལབ་ནས་འདི་ཚོ་ཞིབ་འཇུག་བྱས་པ་ཡིན་ན། ཨ་རི་གཞུང་གིས་དུས་ཚོད་དེ་བཏང་པ་ཡིན་ན། དངོས་གནས་དྲང་གནས་རྒྱ་ནག་གཞུང་དང་ཐད་ཀར་དུ་འབྲེལ་བ་ཡོད་པ་དེ་ང་ཚོས་ཀྱིས་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟ་ང་ཚོས་ཀྱིས་ང་རང་ཚོའི་བསམ་ཚུལ་ནང་ལ་ཡ་དང་ང་རང་ཚོའི་ཞིབ་འཇུག་ནང་ལ་ཡ་དེ་འདྲའི་རྙེད་སོང་ཟེར་ནས་ཞུས་ཡོད་རེད། ཡིན་ན་ཡང་ཨ་རི་གཞུང་གིས་འདི་ནང་ལ་ཡ་ཞིབ་འཇུག་ཞིབ་ཚགས་པོ་བྱས་ནས་བྱས་པ་ཡིན་ན། རྒྱ་ནག་གཞུང་ཐད་ཀར་དུ་འབྲེལ་བ་ཡོད་པ་དེ་ང་ཚོས་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ང་རང་ཚོའི་གི་ཉམས་མྱོང་ནང་ལ་ད་རིང་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་ལེ་ཝལ་ཟེར་དགོས་རེད་བ། བརྗོད་གཞི་ལྟ་བུ་མ་འདྲ་བ་མང་པོ་བརྒྱུད་ནས་རྒྱ་ནག་གཞུང་གི་ཤུགས་རྐྱེན་ག་ཚོད་ཐེབས་ཀྱི་འདུག་དཔེ་ཆ་བཞག་ན་ད་ཉེན་རྟོག་པ་ཡིན་ནའི་རེད། སོ་སོ་གི་རྒྱ་ནག་གཞུང་གི་གཞུང་ཚབ་ཡིན་ནའི་རེད། ཨ་ནི་ས་གནས་ད་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་སི་ཀུ་རི་ཊི་ཀམ་པ་ནི་དེ་འདྲ་ཡོད་རེད་བ། སན་ཧྥ་རན་སིས་ཀོ་ལ་ཡ་འབྲེལ་བ་མེད་སྐྱོ་གི་ཚོགས་པ་དེ་འདྲས་ཀམ་པ་ནི་དེ་འདྲས་དེ་ཚོ་ལ་གླ་བྱས་པེ་ཤ་བརྒྱུད་པེ་ཤ་སྤྲད་བྱས་ཨ་ནི་ཁོང་ཚོ་ལ་ཡ་ཁོ་རང་ཚོའི་གི་ལས་ཀ་བྱེད་ཡ་གི་ཐབས་ཤེས་བྱས་པ་དེ་འདྲས་ཀྱི་མཐོང་སོང་། ལགས་སོ་འཆི་མེད་ལྷ་མོ་ལགས། ཨ་ནི་དེ་ནས་ད་རྣམ་པ་ཚོ་ལ་ད་སྔ་ལོ་ད་ལྟ་དྲག་རྒོལ་གྱི་གནད་དོན་འདི་གའི་བྱུང་བའི་སྐབས་སུ་ད་སྐབས་དེ་དུས་རང་ལ་ཉེན་རྟོག་པ་ལ་ཞུས་པ་ཡིན་ནའི་རེད། དེའི་མཇུག་ལ་ཡ་ད་ཅིག་པར་དང་དེ་འདྲ་དང་མཉམ་དུ་བྱས་ནས་ད་ཉེན་རྟོག་པ་རེད། གཞུང་འབྲེལ་གྱི་སྡེ་ཚན་ཁག་མང་པོ་ཅིག་ལ་ཞུས་ཡོད་རེད། ད་ད་ལྟ་སྙན་ཐོ་ཡང་འདོན་སྤེལ་གནང་ཡོད་རེད། ད་ཁྱེད་རང་གི་ངོས་ནས་གཞུང་གི་ཕྱོགས་ནས་འདི་གའི་ལ་ཡ་ད་ཡ་ལན་གནང་སྟངས་འདྲ་བོ་ཅིག་ག་འདྲས་གཟིགས་སོང་། གཞུང་ལ་ཡང་མ་འདྲ་བ་ཡོད་རེད་བ། དཔེ་ཆ་བཞག་ན་ང་ཚོའི་གི་China CECC དང་China Select Committee ཡོད་རེད་བ། ཁོ་རང་ཚོའི་གི་སྡིངས་ཆ་འདི་རྒྱ་ནག་ལ་ཡ་དམིགས་བསལ་དོ་སྣང་བྱེད་ཀྱི་ཡོད་ཙང་ཁོ་རང་ཚོའི་གི་གྲོས་ཚོགས་འཐུས་མི་དང་མི་སྣ་ཡོད་རེད་བ། མི་འབོར་དེ་ཚོ་གིས་ང་ཚོ་ལ་ཡ་དོ་སྣང་བྱས་བྱས་འབྲེལ་བ་བྱས་བྱས་ཨ་ནི་ང་རང་ཚོའི་ཉམས་མྱོང་བསགས་དུས་སྒང་ལ་ཡ་ཁོ་རང་ཚོས་ཉན་བྱས་མུ་མཐུད་ནས་བསྒྲགས་གཏམ་བཏང་དགོས་ཡིན་ནའི་རེད། ཁོ་རང་ཚོས་ཀྱི་དེ་འདྲའི་ལན་བཞག་དགོས་ཡོད་ནའི་རེད། ཁོ་ཚོས་ཀྱི་ཐད་ཀར་དུ་publicly ཕྱི་ལོགས་ལ་བཏོན་བྱས་ཁོ་ཚོས་ཀྱི་ལབ་ཀྱི་རེད། ཡིན་ན་ཡང་དམིགས་བསལ་ཨ་རི་གཞུང་གིས་རྒྱ་ནག་གཞུང་ལ་ཡ་ཁ་གཏད་བཅག་པ་དང་དེ་འདྲས་ཀྱི་ཡང་ང་ཚོས་ཀྱི་མཐོང་མ་སོང་། ད་ལྟ་བར་དུ་ཚོགས་པ་ཆུང་བ་གཅིག་ཚོགས་ཆུང་གཅིག་གིས་བསྒྲགས་གཏམ་བཏང་བ་དེ་དང་ཨ་ནི་འགོ་ཁྲིད་ཨ་རི་གཞུང་ཁོ་རང་གི་འགོ་ཁྲིད་ཀྱིས་ལག་ལེན་བསྟར་བ་དེ་འདྲ་གི་མ་རེད་བ། སོང་ཙང་འདི་དང་མཉམ་དུ་ང་ཚོས་ཀྱི་ས་གནས་ད་ས་གནས་ཉམས་མྱོང་ནང་ལ་ཡ་རྒྱབ་སྐྱོར་འདུག་མི་འདུག་ཟེར་ནས་དངོས་གནས་བྱས་ནས་བལྟས་པ་ཡིན་ན་ཞིབ་འཇུག་ཅིག་བྱས་པ་ཡིན་ན་ཕལ་ཆེར་ས་གནས་ཉེན་རྟོག་པ་ཅིག་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཁོང་ཚོ་མགོ་ཚོས་མ་རེད། རྒྱ་ནག་གཞུང་ག་རེ་ལབ་ཀྱི་ཡོད་ཟེར་དོན་དུ་བཤད་ཀྱི་རེད། ཐད་ཀར་དུ་ང་ཚོའི་གི་ཉམས་མྱོང་ནང་ལ་ཡ་ད་ལྟ་བར་དུ་ལག་ལེན་བསྟར་བ་དེ་མཐོང་གི་མི་འདུག་གྲུབ་འབྲས་བཅས་མཐོང་གི་མི་འདུག་སོང་ཙང་ད་རིང་སྙན་ཐོ་འདི་བརྒྱུད་ནས་ང་ཚོའི་གི་ཨིན་ཇི་ཐོག་ནས་ཞུས་པ་ཡིན་ན་put your money where your mouth is ལབ་ཀྱི་ཡོད་རེད། ཁྱེད་རང་གི་ཁ་ག་པར་ཡོད་པ་དེ་འདི་ནང་ལ་ཡ་པེ་ཤ་བཞག་པེ་ཤ་བླུགས། འགན་བཞག་ཡོད། འགན་བཞག་རོགས། འགན་བཞག་ལབ་ནས་ང་ཚོའི་གི་ག་ལབ་རེ་སྐུལ་ཞུས་པ་རེད་བསམ་གྱི་འདུག་ཨ་ནི་ང་ཚོའི་གི་ས་གནས་མང་པོ་ཅིག་གི་གཞུང་ག་རེ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ནས་ང་ཚོས་ཞིབ་འཇུག་བྱས་བྱས་ལག་ལེན་བསྟར་ཡ་ལ་ཡ་ལམ་ཁ་ག་རེ་ག་རེ་འདུག་དཔེ་ཆ་བཞག་ན་ད་ལྟ་ཧྥ་ར་དང་ཨ་ནི་འདི་གཅིག་པོ་མ་རེད། སྤྱི་བཏང་ནས་གྲོས་འཆར་ཟེར་དགོས་རེད་བ། ད་ལྟ་གཞུང་ནང་ལ་ཡ་གྲོས་འཆར་མང་པོ་ཅིག་འགྲོ་བཞིན་པ་རེད། དཔེ་ཆ་བཞག་ན་Transnational Repression Policy Act ཡོད་རེད། Stop Transnational Repression Act ཡོད་རེད། Combating Transnational Repression Act of 2024 ཡོད་རེད། འདི་ནང་བཞིན་ དེ་འདྲའི་གི་གྲོས་འཆར་ད་ལྟའི་གི་གཞུང་ནང་ལ་ཡང་འགྲོ་བཞིན་པ་དེ་ཚོ་ལ་ཡང་ང་ཚོས་ཀྱི་ཡང་འགོ་ནས་རྒྱབ་སྐྱོར་བྱེད་རོགས་བྱས་ཟེར་ནས་རེ་སྐུལ་ཞུས་པ་རེད། འདི་དང་མཉམ་དུ་ང་ཚོ་ས་གནས་གཞུང་དེ་ཚོ་ལ་ལས་འགུལ་སྤེལ་ཡ་དང་འདི་གཅིག་པོ་མེད་པ་བྱས། རྒྱ་ནག་གཞུང་གི་མི་སྣ་ཚོ་དེ་འདྲའི་བྱས་པའི་གི་ཞིབ་འཇུག་བྱས་ནས་ང་ཚོའི་གི་ཐག་ཆོད་དུས་སྐབས་སུ་ཁོ་རང་ཚོའི་གི་ཨ་རི་གཞུང་ལ་ཡ་བི་ཟ་ཞུ་ཡ་ཡིན་ནའི་རེད། དེ་འདྲའི་གི་དུས་ཚོད་སླེབས་དུས་སྐབས་སུ་ཁོང་ཚོ་ལ་ཡིན་གཅིག་མིན་གཅིག་བཀག་སྡོམ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་ནས་ང་ཚོས་གི་དེ་ཞུས་ཡོད་རེད་ལགས། ལགས་སོ། ལགས་སོ་འཆི་མེད་ལྷ་མོ་ལགས། འདི་ནས་འདི་སྔོན་ལ་ཁྱེད་རང་གིས་ད་ཁྱེད་རང་གི་སྒེར་གྱི་མྱོང་ཚོར་སྐོར་ལ་གསུངས་པའི་སྐབས་སུ་རེད། ཡང་མི་གཞན་པ་ལ་གནད་དོན་བྱུང་བ་དེ་འདྲའི་སྐོར་ལ་གསུངས་པའི་སྐབས་སུ། ཁོང་ཚོའི་གི་ད་ཅིག་དར་ཆ་ཡིན་ནའི་རེད། ད་འདི་འདྲ་མང་པོ་ཅིག་ལག་ཆ་ནང་བཞིན་བེད་སྤྱོད་བཏང་ཡས་ཀྱི་སྐོར་ལ་གསུངས་སོང་བ། ད་འདི་སྤྱིར་བཏང་ནས་ཨ་རི་གི་ད་རྒྱལ་ཁབ་ཁོ་རང་གི་ཁྲིམས་ནང་ལོགས་ལ་ལག་ཆ་འཁྱེར་ནས་འགྲོ་ཆོག་གི་མ་རེད་བ། ཡིན་ནའི་ཁོ་རང་ཚོས་ཀྱི་ད་མང་པོ་ཅིག་ལག་ཆ་ནང་བཞིན་བེད་སྤྱོད་བཏང་སྟངས་སྐོར་ལ་གསུངས་འདུག་འདི་སྐོར་ལ་ཅིག་ཏོག་ཙམ་རྒྱས་བཤད་གནང་རོགས་གནང་ཞུ་གི་ཡིན། ཁོང་ཚོས་ཀྱི་ད་ཐབས་ཇུས་འདྲ་བོ་ལབ་དགོས་རེད་བ། ཁོང་ཚོས་ཀྱི་ཊེག་ཊིག་ག་རེ་ག་རེ་བེད་སྤྱོད་བཏང་གི་འདུག་ཐབས་ཇུས་ནག་པོ། ཡིན་ནའི་ཡང་མཛུ་གུ་རོ་ཅིག་བཙུགས་པ་ཡིན་ན་ཁག་པོ་ཆགས་ཡ་ཅིག་དེ་འདྲའི་གི་སྲིད་ཇུས་ནག་པོ་བསྟན་གྱི་འདུག་སྲིད་ཇུས་ནག་པོ་འདི་ནང་ལ་ཡ་ད་གིན་བཀྲ་ཤིས་ལགས་ཞུས་པ་ནང་བཞིན་རེད། དར་ཆ་གི་རྒྱུག་པ་དེ་ཚོ་ལྕགས་ཀྱི་རྒྱུག་པ་རང་བེད་སྤྱོད་བཏང་གི་འདུག་དེ་ལྟ་མི་སྲིད་ང་ཚོའི་གི་འདི་སྐབས་སུ་ཆར་པ་རྒྱག་གི་ཡོད་རེད་པ། འདི་སྐབས་སུ་ཡང་ཕྱག་རྟགས་དེ་འདྲའི་མང་པོ་ཅིག་འཁྱེར་སླེབས་ཀྱི་འདུག་རེད་པ། ཕྱག་རྟགས་དེ་ཡང་ཕྱག་རྟགས་སྤུས་མི་འདུག་ཕྱག་རྟགས་སྤུས་ནས་བེད་སྤྱོད་བཏང་བ་ཡིན་ན་ཡང་སྐད་ཆ་ཁག་ཁག་རེད་པ། ཡིན་ནའི་ཕྱག་རྟགས་མ་སྤུས་པའི་བྱས་ཕྱག་རྟགས་འདི་ཡང་བསྡམས་ནས་བཞག་ཨ་ནི་རྩེ་ནག་པོ་ས་ཆ་ཡོད་ས་དེ་ལ་ཡང་འདི་བེད་སྤྱོད་བཏང་བྱས་མི་གི་གདོང་དེ་ལ་ཡང་མིག་གི་ནས་རྩ་ལ་ཡང་སྤུ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་འདི་དང་མཉམ་དུ་ཁོང་ཚོས་ཀྱི་བྱེ་མ་གདོང་སྒང་ལ་གཡུག་གི་འདུག་ཨ་ནི་འདི་ང་ཚོའི་གི་བརྙན་ཐུང་ནང་ལ་ཡང་འཇུས་ཡོད་རེད། བྱེ་མ་གཡུག་པ་དང་ཨ་ནི་འདི་དང་མཉམ་དུ་ཆུ་བོ་ཏོལ་ཆུ་ཡོད་པ་དེ་ཚོ་གི་བེད་སྤྱོད་བཏང་བྱས་གཡུག་གི་འདུག་དེ་གཡུག་དུས་སྐབས་སུ་ཨ་ནི་ང་གིས་ཆུ་བོ་ཏོལ་གདོང་རང་ལ་ཡང་འཁྱེར་བྱས་དེ་མེ་ལི་སྒང་ལ་ཡང་སྨུག་ཐིག་བཀྲམ་པ་རེད། མི་མང་པོ་ཅིག་ལ་ཡ། ནམ་རྒྱུན་ལག་ཆ་བེད་སྤྱོད་བཏང་གི་མེད་པ་གི་བསམ་བློ་ཅིག་ཡོད་རེད་པ། འདི་དེ་འདྲའི་ཁོང་ཚོའི་གི་རྐང་བཙུགས་ནས་སྲིད་ཇུས་བཏིང་བྱས་ཐབས་ཇུས་བེད་སྤྱོད་བཏང་བྱས་ཁོ་རང་ཚོའི་གི་བེད་སྤྱོད་བཏང་བྱས་གཡུག་གི་འདུག་འདི་ནང་བཞིན་ངས་ཀྱི་ད་གིན་ཞུས་པ་རེད། ཁོ་རང་ཚོའི་གི་དར་ཆ་ཆེན་པོ་དེ་ཚོ་འཁྱེར་སླེབས་ཡ་དོན་དག་གཉིས་ཡོད་རེད། དང་པོ་དེ་ང་རང་ཚོའི་བོད་པའི་དར་ཆ་དང་ག་རེ་ཡིན་ནའི་གསར་འགྱུར་ནང་ལ་མ་ཐོན་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་པ་འདི་གཅིག་རེད་པ། གཉིས་པ་དེ། ཁོ་རང་ཚོའི་གི་བཞུགས་སྒར་ལ་དང་མི་ལ་ཡང་གནོད་སྐྱེལ་བྱེད་དུས་སྐབས་སུ་དར་ཆ་དེ་བེད་སྤྱོད་བཏང་བྱས་དར་ཆ་མི་གང་ག་ཧ་གོ་གི་འདུག་ཁོ་རང་ཚོའི་གི་ངོ་རྒོལ་བྱེད་མཁན་མི་དེ་ཚོ་ད་མི་གཅིག་བཞུགས་སྒར་དང་དེ་གཅིག་དཀའ་ངལ་འདྲ་བོ་ཅིག་འཕྲད་པ་ཡིན་ན་ལམ་སང་ཁོ་རང་མི་ཁ་ཤས་ཤིག་རྒྱུག་སླེབས་ཀྱི་རེད། དར་ཆ་དེ་བཀབ་གི་འདུག་དར་ཆ་བཀབ་པ་ཡིན་ན་དཔང་པོ་ཡོད་མ་རེད་པ། དེ་ཚོ་གང་ག་ཁོང་ཚོས་ཀྱི་སྔོན་མ་ནས་ཐབས་ཇུས་རང་འཇགས་བེད་སྤྱོད་བཏང་བསྡད་པ་རེད། ཡིན་ན་ཡང་ང་ཚོས་ཀྱི་ཐད་ཀར་དུ་མཛུ་གུ་བཙུགས་ནས་ད་ཁོང་ཚོ་དེ་འདྲ་བྱེད་ཀྱི་འདུག་ལབ་ནས་ལབ་མེད་ཙང་། མུ་མཐུད་ནས་ང་ཚོ་ཉམས་མྱོང་བསགས་དུས་སྐབས་ལ་ཡང་ཡོང་མ་རེད། དཔང་པོ་ཡོང་མ་རེད། ད་ལྟ་ང་ཚོས་ཀྱི་སྙན་ཐོ་འདི་བརྒྱུད་ནས་མཛུ་གུ་བཙུགས་ནས་བཏོན་ཡོད་རེད་པ། ཁོང་ཚོས་ཀྱི་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ཟེར་ནས་བཏོན་ཡོད་ཙང་མ་འོངས་པ་ང་ཚོས་ཉམས་མྱོང་བསགས་ནས་ང་ཚོ་ལ་དཀའ་ངལ་ཅིག་འཕྲད་པ་ཡིན་ན་རྡུང་ཡིན་ནའི་རེད། འདི་སྐབས་སུ་དཔང་པོ་མེད་པ་ཡིན་ནའི་གི་དར་ཆ་ཅིག་སླེབས་ཡོད་ན་ད་འབྲེལ་བ་དེ་བཟོ་ཐུབ་ཀྱི་རེད་པ། ད་འདི་ནས་ངས་འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ་ད་རྣམ་པ་ཚོས་ཀྱི་ད་ལྟའི་གི་སྙན་ཐོ་དང་སྦྲགས་ནས་ཨ་རི་གི་སྲིད་འཛིན་ལས་ཁུངས་རེད། གྲོས་ཚོགས་རེད། གཞུང་གི་འབྲེལ་ཡོད་སྡེ་ཚན་ཁག་རེད། ད་ག་ནང་བཞིན་ད་རྒྱལ་ཚོགས་ཚང་མ་བསྡོམས་ནས་ད་དགོས་འདུན་དོན་ཚན་17་ཙམ་ཅིག་བཏོན་གནང་བཞག་རེད་པ། འདི་ནང་ལོགས་ནས་ད་དཔེར་ན་ཆ་བཞག་ན་ཨ་རི་ནང་ལོགས་ལ་ཡ་ད་ལྟ་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་གི་ད་བྱ་འགུལ་འདི་གའི་ལ་ཡ་ད་ཅིག་འདི་དང་འབྲེལ་བའི་གི་ཁྲིམས་འཆར་གཏན་འབེབས་གནང་དགོས་པ་དང་དེ་འདྲས་ཅིག་འཁོད་ཤག་ད་རྣམ་པ་ཚོས་ཀྱི་དགོས་འདུན་དོན་ཚན་17་འདིའི་ནང་ལོགས་ནས་ད་གཙོ་བོ་འདྲ་བོ་ཅིག་གསུངས་པ་ཡིན་ན་གཅིག་གཉིས་ཅིག་གསུངས་པ་ཡིན་ན་ག་རེ་ག་རེ་ཆགས་ཀྱི་ཡོད་ན། ཞིབ་འཇུག་བྱས་ཏེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་མི་མང་དང་མི་མང་གིས་ང་ཚོ་ལ་ཡིད་ཆེས་ཡོད་པ་འདི་ང་ཚོ་གཏན་འཁེལ་རེད། ཡིན་ན་ཡང་གཞུང་མང་པོ་ཅིག་གིས་འདི་གནད་འགག་མཐོང་ཡ་ལ་ང་རང་ཚོ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། གཞུང་ཅིག་གིས་ཞིབ་འཇུག་བྱས་པ་འདི་རྒྱབ་སྐྱོར་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཀྱི་རེད། གཉིས་པ་དེ་ལ་ཡ། རྒྱབ་སྐྱོར་བྱེད་སྟངས་དེ་ང་ཚོས་ཀྱི་ཞིབ་འཇུག་བྱེད་དགོས་ཡོད། ཨ་རི་གཞུང་གི་ད་ལྟ་United Front ལབ་ནས་ང་ཚོས་ཀྱི་ལབ་ཀྱི་ཡོད་རེད། United Front ལབ་ན་སུ་རེད། དེ་དྲི་བ་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ག་ཅི་ལབ་ན་ང་ཚོས་ཀྱི་United Front ལབ་དུས་སྒང་ལ་ཡ་ད་རྒྱ་ནག་གི་གཞུང་དང་འབྲེལ་བའི་ཐད་ཀར་དུ་ཚོགས་པ་རེད་ཟེར་ལབ་ནས་ཁོ་རང་ཚོས་ཀྱི་ལས་འགུལ་སྤེལ་མཁན་དེ་འདྲས་རེད་ཟེར་ལབ་ནས་ལབ་ཀྱི་ཡོད་རེད། ཡིན་ན་ཡང་ང་ཚོས་ཀྱི་ས་གནས་སྤྱི་ཚོགས་དེ་ཚོ་ལ་ཡ་ཞིབ་འཇུག་བྱས་པ་ཡིན་ན་སུ་སུ་ལབ་ཀྱི་ཡོད་རེད་ཟེར་ནས་ཞིབ་འཇུག་བྱས་པ་ཡིན་ན་ཨ་ནི། ཁོ་རང་ཚོའི་གི་གདོང་དང་ཕྱི་ལོགས་ལ་སྟོན་ས་དེ། རིག་གཞུང་ཚོགས་པ་འདྲ་བོ་དང་། ཆོས་ལུགས་ཚོགས་པ་འདྲ་བོ་དང་དེ་འདྲའི་གི་གདོང་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཚོ་གང་ག་གདོང་དེ་འདྲའི་སྟོན་པ་ཡིན་ནའི་དངོས་གནས་དམིགས་ཡུལ་དེ་རྒྱ་ནག་གཞུང་གི་ལས་འགུལ་སྤེལ་དང་སྲིད་བྱུས་ནག་པོ་བཏིང་ཡས་དེ་ཚོ་རེད་ཤག་ཟེར་ནས་གཏན་འཁེལ་ནས་ཞིབ་འཇུག་བྱས་བྱས། སྟོན་པ་ཡིན་ན། འབྲེལ་བ་དེ་ཐད་ཀར་དུ་ཡོད་པ་དེ་སྟོན་པ་ཡིན་ན། དཔང་པོ་སྟོན་དུས་སྐབས་སུ་ཨ་ནི་ཁོ་རང་ཚོ་ལ་ཡ་ཁྲིམས་འགལ་ལས་ཀ་བྱེད་ཀྱི་འདུག་ཟེར་ནས་ཁོ་ཚོ་ལ་ཡ་ཁྲིམས་ཐོག་ནས་རེད། ཁོ་རང་ཚོ་ལ་ཡ་ཨིན་ཇི་ཐོག་ནས་ཞུས་པ་ཡིན་ན་accountability། ཁྲིམས་ཐོག་ནས་ང་ཚོས་ཀྱི་court ལ་ཁྲིད་པ་ཡིན་ནའི་གི་འགྲིག་གི་ཡོད་རེད། ད་ལྟ་བར་དུ་ང་རང་ཚོའི་གི་སྤྱི་ཚོགས་ནང་ལ་སོ་སོའི་ཉམས་མྱོང་བསགས་ཡོད་རེད་བ། ང་ཚོ་དྲ་རྒྱའི་ནང་ལ་ཡ་བོད་པའི་གི་འཐབ་རྩོད་སྐོར་ལ་བཤད་པ་ཡིན་ན། མ་འོངས་པ་སོ་སོ་བོད་ནང་ལ་ཡ་ནང་མི་ཡོད་པ་ཡིན་ན་ཁོང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་འདི་ཞེད་སྣང་ཡོད་རེད། འདི་དང་མཉམ་དུ་མ་འོངས་པ་བོད་འགྲོ་ཡ་བི་ཛ་ལ་དཀའ་ངལ་འཕྲད་སྲིད་པ་རེད་ཟེར་ནས་འདི་འདྲས་ཀྱི་ང་ཚོ་བསམ་བློ་རང་བཞིན་གྱིས་སླེབས་ཀྱི་འདུག་ཨ་ནི་འདི་ཚོ་གང་ག་སླེབས་དགོས་ཡ་རྒྱ་ནག་གཞུང་གི་སྲིད་བྱུས་རེད། སྲིད་བྱུས་བཏིང་གི་ཡོད་ཙང་ང་ཚོ་ལ་ཡ་ཁུ་སིམ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། བོད་ནང་ལ་ཡ་དཀའ་ངལ་འདི་ག་ཙམ་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་རང་དབང་ལུང་པ་ལ་བདེ་སྐྱིད་བདེ་སྐྱིད་ལ་སོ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 ་ལ་ཁུ་སིམ་བཟོས་པ་ཡིན་ན། རྒྱ་ནག་གཞུང་གི་སྲིད་བྱུས་ནག་པོ་བཏིང་བ་དེ་ཚོ་གོ་རྟོགས་སྤེལ་བ་དང་ག་རེ་བེད་སྤྱོད་བཏང་བ་དེ་ལས་ཀ་བྱེད་ཀྱི་ཡོད་པ་དེ་སྟོན་དཔེ་གཙོ་བོ་ཅིག་ཆགས་བསྡད་ཡོད་རེད་པ། སོང་ཙང་ང་ཚོས་ཀྱི་རྒྱ་ནག་གཞུང་གི་སྲིད་བྱུས་ནག་པོ་བཏིང་བ་དེ་ཚོས་ཀྱི་ང་ཚོ་ལ་ཡ་ཤུགས་རྐྱེན་ག་ཚོད་ཐེབས་ཀྱི་འདུག་འདི་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལ། ཨ་ནི་གཞུང་ཚོ་ལ་ཡ་ང་ཚོས་ཀྱི་དམིགས་ཡུལ་གཙོ་བོ་གཅིག་དེ་ད་ཁོ་རང་ཚོ་ཞིབ་འཇུག་བྱས་པ་ཡིན་ན་ང་ཚོས་ཀྱི་ལམ་ཁ་གསར་བ་ཆགས། ལམ་ཁ་གཙང་མ་ཆགས་ཀྱི་རེད་བསམ་གྱི་འདུག་ལ། ལགས་སོ། ལགས་སོ། ནས་འཆི་མེད་ལྷ་མོ་ལགས། སྤྱིར་བཏང་ནས་ད་ལྟ་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་གི་དྲག་གནོན་གྱི་གནད་དོན་དེ་ད་ལྟ་ཨ་རི་གཅིག་པུ་མ་རེད། ད་འདས་པའི་ལོ་མང་པོ་ཅིག་ནས་རྒྱལ་ཁབ་མང་པོ་ཅིག་ནང་ད་ལྟ་བྱུང་བཞིན་པ་རེད་བ། རྣམ་པ་ཚོའི་སྙན་ཐོ་ལ་བལྟས་པ་ན་རྒྱལ་ཁབ་25་ཙམ་གྱི་ནང་ལོགས་ལ་བྱུང་ཡོད་རེད་གསུང་གི་འདུག་བ་ལ། སྤྱིར་བཏང་ནས་ད་དྲག་གནོན་བྱས་པ་ལ་ཡ་བྱེད་སྟངས་བྱེད་ལུགས་མང་པོ་ཞིག་འདུག་བ། ད་ཁྱེད་རང་འདྲ་བོ་ཆ་བཞག་ན་ད་ལྟ་རྣམ་པ་ཚོའི་སྙན་ཐོ་ནང་ལོགས་ལ་ཟླ་ཉིན་ལོ་ད་ལྟ་ཞི་ཅིན་ཕིང་སླེབས་པའི་སྐབས་སུ་ད་ཁོ་རང་ཚོ་གི་བྱེད་སྟངས་ག་རེ་ཡིན་མིན་དེ་མངོན་གསལ་གནང་ཡོད་རེད། ད་ཁྱེད་རང་འདྲ་བོ་ཆ་བཞག་ན། ད་ལོ་མང་པོ་ཅིག་བོད་དོན་ལས་འགུལ་གྱི་ཕྱག་ལས་གནང་པའི་སྐབས་སུ་ཁྱེད་རང་གི་ཉམས་མྱོང་ནང་ད་ཁྱེད་རང་གི་ཉམས་མྱོང་ནང་ལོགས་ལ་ཡ་ད་ལྟ་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་གི་བྱ་སྤྱོད་ད་ག་འདྲས་ག་འདྲས་ཅིག་ཁྱེད་རང་གིས་གཟིགས་སོང་ལ། ཐུགས་རྗེ་གནང་། དྲི་བ་དེ་ལ་ཡ་བཀའ་དྲིན་ཞུས་པ་ཡིན་ན། ང་རང་སྒེར་གྱི་ཉམས་མྱོང་ནང་ལ་ཡ་ད་གཞོན་སྐྱེས་འཐབ་རྩོད་པ་ཅིག་འགོ་བཙུགས་ནས། ཉམས་མྱོང་མ་འདྲ་བ་མང་པོ་ཞིག་བསགས་མྱོང་། ཡིན་ན་ཡང་། ད་ལྟ་བར་དུ་མང་ཆེ་རྒྱལ་མཚམས་བརྒལ་བའི་དྲག་གནོན་ང་ཚོ་དཔང་པོ་རོ་ཅིག་བཏོན་པ་ཡིན་ན། དྲ་རྒྱ་དང་། དྲ་རྒྱ་བརྒྱུད་ནས་དང་ཁ་པར་དེ་འདྲའི་བརྒྱུད་ནས་མ་གཏོགས་ཐད་ཀར་དུ་སྲོག་ལ་ཉེན་ཁ་ཆེན་པོ་ཆགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཡོད་མ་རེད། དཔེ་ཆ་བཞག་ན་ཧོང་ཀོང་གི་དམངས་གཙོ་ཚོགས་པའི་གི་ཚོགས་གཙོ་ཨེ་ན་ཁོག་མོ་ལ་ཡ་ད་མོ་སྒོ་སྒང་ལ་ཡ་ད་ཧོང་ཀོང་གི་ས་ཡ་1་ཌོ་ལར་བཞག་ཡོད་རེད་བ། མི་སུ་ཡིན་ནའི་མོ་ལ་ཡ་ད་ཅིག་གནོད་སྐྱེལ་བ་ཡིན་ན་ཁོང་ཚོ་ལ་པེ་ཤག་དེ་རག་གི་རེད་ཟེར་ནས་དེ་འདྲའི་གི་bounty བཞག་ཡོད་རེད་བ། ཡིན་ན་ཡང་bounty བཞག་པ་ཡིན་ནའི་མང་ཆེ་དྲག་གནོན་དང་ཞེད་སྣང་བསླང་ཡ་དེ་ཚོ་གང་ག་དྲ་རྒྱ་བརྒྱུད་ནས་ཆགས་བསྡད་ཀྱི་ཡོད་རེད། བསད་ཀྱི་ཡིན། དེ་འདྲའི་བྱེད་ཡ་དང་དེ་འདྲའི་གི་ཞེད་སྣང་བསླང་བ་དེ་ཚོ་དྲ་རྒྱ་བརྒྱུད་ནས། ཡིན་ནའི་ཐད་ཀར་དུ་ང་ཚོ་སྲོག་ལ་ཡ་ཉེན་ཁ་ཡོད་རེད་ཟེར་ལབ་ནས་བཙན་བྱོལ་ནང་ལ་དེ་འདྲའི་གི་ཉམས་མྱོང་ང་བསགས་མ་མྱོང་། ཡིན་ན་ཡང་སན་ཧྥ་རན་སིས་ཀོ་ལ་ཡ་ཉི་མའི་ཁུལ་ལ་ང་ཚོ་ཞེད་སྣང་དེ་སླེབས་སོང་། གྷི་རིས་དཔེ་ཆ་བཞག་ན་ང་ཚོ་ལས་འགུལ་སྤེལ་དུས་སྐབས་སུ་གྷི་རིས་ལ་བོད་པ་ཅིག་ཡིན་ན་ད་ཨོ་ལིམ་པིག་སྐབས་ལ་ང་ཚོ་ངོ་རྒོལ་བྱེད་གར་འགྲོ་དུས་སྐབས་སུ་བོད་པ་ཅིག་ཡིན་ན་ས་གནས་གྷི་རིས་ལ་གོམ་པ་རྒྱག་བསྡད་ཡོད་ནའི་གི་ཉེན་རྟོག་པ་གིས་འཇུས་ནས་ཁྱོད་རང་པཱས་པོར་སྟོན་ཤོག་ཟེར་ལབ་བྱས། ཨ་ནི་ཁོ་རང་ཚོའི་གི་ལས་འགུལ་དང་ཨོ་ལིམ་པིག་གི་དུས་ཚོད་དེ་རྫོགས་རྫོགས་བར་དུ་བཙོན་ཁང་ནང་ལ་བཞག་དོན་དག་མེད་པའི་ཐོག་ནས་ཞིབ་འཇུག་བྱེད་ཀྱི་ཡོད་ཟེར་ལབ་བྱས་དེ་འདྲས་བྱས་ནས་ཉམས་མྱོང་བསགས་པ་རེད། དེ་ཚོ་གང་ག་རྒྱ་ནག་གཞུང་གི་ཤུགས་རྐྱེན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་དེ་ང་ཚོ་དཔེ་བྱས་ནས་ཉམས་མྱོང་ཐད་ཀར་དུ་བསགས་སོང་། འདི་དང་མི་ཚད་ད་དེང་སང་ཕྱིས་སུ་ང་ཚོ་སན་ཧྥ་རན་སིས་ཀོ་གཞུག་གུ་ལ་ཡ་ད་ལྟ་ཟླ་བ་ཁ་ཤས་ཤིག་སྔོན་ལ་ཡ་ང་ཚོའི་གི་ཞི་ཅིན་ཕིང་ཕ་རིས་དང་ཡུ་རོབ་ཕྱོགས་ལ་སླེབས་དུས་སྐབས་སུ་ང་ཚོའི་ངོ་རྒོལ་ལས་འགུལ་སྤེལ་དུས་སྐབས་སུ་ཉམས་མྱོང་འགོ་ནས་བསགས་སོང་། ག་རེ་བསགས་སོང་ལབ་ནས་ཞུས་པ་ཡིན་ན། ཕ་རིས་ཀྱི་ལམ་ཁ་རང་ལ་ཡ་དར་ཆ་སྟོན་མ་ཆོག་ཡ་དེ་འདྲའི་གི་ཉམས་མྱོང་བསགས་སོང་། ད་རང་དབང་ལུང་པ་ཕ་རིས་ལབ་ན་ད་ཁོ་རང་ཚོའི་གི་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་རང་དབང་ཐོག་ལ་ཡ་ལས་འགུལ་དེ་འདྲའི་སྤེལ་ཡོད་རེད། དེ་འདྲའི་revolutionary སྐོར་ལ་ཡ་སྒྲུང་མང་པོ་ཅིག་བཤད་ཡོད་རེད། ཁོ་རང་ཚོ་སོ་སོའི་ལོ་རྒྱུས་ནང་ལ་སྤོབས་པ་བྱས་ནས་ལབ་མཁན་དེ་ཚོ་ས་ཆ་དེ་ཚོ་གང་ག་རྒྱ་ནག་གཞུང་གི་ཞེད་སྣང་གི་རྐྱེན་གྱིས་ཁོ་རང་ཚོའི་གི་ས་གནས་ས་ཆ་ལམ་ཁ་རང་ལ་ཡ་ང་ཚོ་བོད་པ་དར་ཆ་འཇུ་ཆོག་མེད་ཟེར་ནས་དེ་འདྲའི་གི་ཉམས་མྱོང་བསགས་ཡོད་རེད། དེ་བཞག་དེ་དང་མཉམ་དུ་ཧང་ག་རི་ལ་ང་ཚོ་འགྲོ་དུས་སྐབས་སུ་ད་ཧང་ག་རི་ལ་ཡ་རྒྱ་ནག་གཞུང་ལ་ཧང་ག་རི་གཞུང་གིས་ཆོག་མཆན་སྤྲད་བྱས་རྒྱ་ནག་དམག་མི་དེ་ཚོ་ཧང་ག་རི་གི་ས་ཆ་ལམ་ཁ་ལ་ཡ་ཁོ་རང་ཚོ་འགྲོ་ཆོག་ཨ་ནི་དམག་མི་ཁོ་རང་རྒྱ་ནག་གི་དམག་མི་ཧང་ག་རི་ལ་ཡ་ཆོག་མཆན་ག་ལབ་དགོས་རེད། ལས་ཀ་བྱེད་ཡ་གི་ཆོག་མཆན་སྤྲད་པ་རེད། ད་རྒྱལ་སྤྱི་ལུང་པ་གང་ལ་ཡ་ང་ཚོའི་གི་རྒྱ་ནག་གཞུང་ལ་ཁ་གཏད་མ་བཅག་པ་ཡིན་ན། ང་ཚོའི་བསམ་ཚུལ་ནང་ལ་ཡ་ང་ཚོས་ཁུ་སིམ་བསྡད་བྱས་ད་བོད་ཀྱི་ འཐབ་རྩོད་དེ་ཡར་རྒྱས་འགྲོ་གི་རེད་བསམ་བསྡད་ན་དེ་ནོར་བསྡད་འདུག་ག་ཅི་ལབ་ན། རྒྱ་ནག་གཞུང་ཤུགས་ཆེ་རུ་ཆེ་རུ་མ་གཏོགས་འགྲོ་གི་མི་འདུག་ཁོ་རང་ཚོ་གི་དངོས་གནས་ཚོ་ཤུགས་ཆེ་རུ་འགྲོ་གི་ཡོད་དེ་ངས་སྐད་ཆ་ཁག་ཁག་རེད་བསམ་གྱི་འདུག་ཡིན་ནའི་ཡང་རྒྱལ་སྤྱི་ལུང་པ་སྒང་ལ་ཡ་ཤུགས་རྐྱེན་ཐེབས་ཡ་དང་ས་གནས་གཞུང་མང་པོ་ཅིག་ལ་ཡ་ཤུགས་རྐྱེན་ཐེབས་པ་དེ་དང་མ་ཟད་ཁོ་རང་ཚོའི་གི་རྒྱ་ནག་2.0་ཟེར་བ་རེད་པ། རྒྱ་ནག་གཉིས་པ་དེ་འདྲ་བཟོ་ཡ་གི་ཐབས་ཤེས་བྱས་པ་དེ་ང་ཚོས་གི་མཐོང་གི་འདུག་ཐབས་ཤེས་བྱས་དང་མ་བྱས་ཐབས་ཤེས་དེ་ཚོ་གྲུབ་པ་དེ་ཚོ་ཡང་མཐོང་གི་འདུག་ལ་སོང་ཙང་ང་ཚོ་དུས་ཚོད་ཞེ་དྲག་ལྷག་མེད་པ་བཟོ་འདྲ་ཆགས་ཀྱི་འདུག་འདི་ཕྱིན་ནས་ང་ཚོས་གི་ད་དུས་ཚོད་མང་པོ་ཅིག་བཏང་བྱས་ད་ལྟ་སྙན་ཐོ་འདི་བཟོས་ཡོད་རེད། སྙན་ཐོ་འདི་ཉམས་མྱོང་གཅིག་སྐོར་ལ་ཡིན་པ་ཡིན་ནས་ང་ཚོས་གི་ཉམས་མྱོང་གཅིག་བརྒྱུད་ནས་ཨ་ནི་རྒྱལ་མཚམས་བརྒལ་བའི་དྲག་གནོན་ལ་ཡང་དོ་སྣང་ཆེན་པོ་ཅིག་ཆགས་ཀྱི་རེད་བསམ་བྱས་དམིགས་ཡུལ་འདི་བཞག་བྱས་ང་ཚོས་སྙན་ཐོ་འདི་བཏོན་པ་རེད་ལ། ལགས་སོ་འཆི་མེད་ལྷ་མོ་ལགས། ཨ་ནི་ཕལ་ཆེར་ངས་བཀའ་འདྲི་ཞུ་ཡས་འདི་འདྲ་འདྲ་བོ་ཅིག་ཡིན། ད་དུས་ཚོད་ཀྱི་ཆ་ནས་ཀྱི་ད་ག་རང་མཚམས་བཞག་དགོས་ཁེལ་ས་རེད། ཨ་ནི་འཆི་མེད་ལྷ་མོ་ལགས་སྤྱིར་བཏང་ནས་ད་ལྟ་ཁ་སང་ད་ལྟ་རྣམ་པ་ཚོས་ཀྱི་སྙན་ཐོ་འདོན་སྤེལ་གནང་ཡོད་རེད། ད་ག་ནང་བཞིན་ད་ལྟ་འཇར་མ་ནི་ནང་ལོགས་ལ་ཡ་ད་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་འདུ་དང་ཟབ་སྦྱོང་དང་ཨེ་འདྲ་བྱས་ནས་ཕེབས་བསྡད་ཤག་ད་ཐུགས་བྲེལ་འདི་འདྲའི་ཚ་བོ་ནང་ལོགས་ལ་ང་ཚོ་ལ་དུས་ཚོད་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཡིན་དེ་ཡིན་ལ། བཀྲ་ཤིས་ལགས་ཁྱེད་ཚོ་གསར་འགོད་པ་མང་པོ་ཅིག་བོད་པའི་གི་གསར་འགོད་པ་འདི་ནང་ལ་ཡང་ཞིབ་འཇུག་བྱས་བྱས་ལས་ཀ་དཀའ་ལས་མང་པོ་ཅིག་བརྒྱབ་ཡོད་དེ་ང་ཚོས་ཀྱི་སྙིང་ཐག་པ་ནས་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་མུ་མཐུད་ནས་ང་ཚོ་ཡང་གསར་འགོད་པ་གཅིག་པོ་མ་རེད། མི་མང་ཚང་མ་ལོ་གཟིགས་མཁན་རྣམ་པ་ལྷན་རྒྱས་ཚོ་ང་ཚོ་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡས་ཡིན། ང་རང་ཚོའི་ངོས་ནས་མུ་མཐུད་ནས་ག་དུས་ཡིན་ནས་བོད་ནང་ལ་ཡང་བོད་མི་ཚོ་ལ་བསམ་བློ་དམིགས་ཡུལ་གཙོ་བོ་བཞག་བྱས་དཀྱིལ་མ་དེ་ལ་བཞག་བྱས་ང་རང་ཚོ་གི་འཐབ་རྩོད་ནང་ལ་ལས་འགུལ་སྤེལ་གྱི་ཡིན་ཟེར་ནས་ཞུ་གི་ཡིན་ལ། ལགས་སོ། ལགས་སོ་འཆི་མེད་ལྷ་མོ་ལགས། ཨ་ནི་ཐུགས་རྗེ་གནང་།